གནས་མཆོག་རྡོ་རྗེ་གདན་ལ་ཡ་ནི། ནིའུ་ཡོག་ནས་ལྷག་པ་ཆགས། ནིའུ་ཡོག་གནས་བཞུགས། ཨ་ནི་ཚེ་རིང་དབྱངས་ཅན་ནས། ཨ་ནི་མཚན་གྱི་མ་རིན་ཆེན་གྱི་ཨ་ནི་དགུན་ཆོས་དང་པོའི་མཆོད་འབུལ་དང་སྦྲགས་ཏེ་ཨ་ནི་རྡོ་རྗེ་གདན་ལ་ཨ་ནི་རྐང་རྗེན་གྱི་བཀའ་བཞིན་པ་ཡིན། ཨ་ནི་རྒན་པ་རྣམས་ལ་ཁོང་མོས་ཞལ་རས་དང་། ཨ་ནི་ཕྲུ་གུ་ཕྲུ་གུ་དེ་ཚོ་མི་50་རེད་འདུག་ཨ་ནི་ཁྱོན་བསྡོམས་མི་500་ཙམ་ཞིག་ལ་ཨ་ནི་རྐང་རྗེན་མཆོད་མཇལ་ཞིག་བརྒྱབ་སོང་། ཨ་ནི་ཁྱོན་བསྡོམས་ང་ཚོ་ལ་འབྱོར་བ་དེ་ཨ་ནི་ཌོ་ལར་500་ཐམ་པ། ཌོ་ལར་500་ཐམ་པ་འབྱོར་སོང་། ཨ་ནི་ཟླ་རྒྱུ་བྱས་ནས་ཕལ་ཆེར་36500་ཀྱི་ད་ལྟ་རོབ་ཙམ་བརྒྱབ་ནས། ཌོ་ལར་500་ཡི་ཟླ་རྒྱུ་བྱས་ནས་36500་500་བྱ་བ་དེ། འདི་ཡི་ཨ་ནི། འདི་ང་ཚོ་ལ་དངུལ་འབྱོར་བ་དེ་ཨ་ནི་ཌོ་ལར་500་ཁྱོན་བསྡོམས་མཆོད་འབུལ་བྱས་ཟེར། ཌོ་ལར་500་ཨ་ནི་ཟླ་རྒྱུ་བྱས་ནས་རྒྱ་གར་གྱི་ཧིན་སྒོར་ཨ་ནི་སྒོར་མོ་ 35000་། 36500་ཙམ་བྱུང་སོང་། ཨ་ནི་དེ་ཨ་ནི་དེ་རྡོ་རྗེ་གདན་ལ་མཆོད་མེ་སྟོང་མཆོད་ཅིག་དང་སྟོང་མཆོད་ཅིག་ལ་སྒོར་མོ་3000་དང་ཨ་ནི་ཞོགས་ཀས་དེ་དགའ་ལྡན་འཕེལ་རྒྱས་གླིང་དགོན་པ་ལ་ཨ་ནི་མཆོད་འབུལ་བྱས་ནས་སྐུ་ཞབས་རེ་ལ་སྒོར་མོ་200་རེ་བྱས་སྐུ་ཞབས་10། སྒོར་མོ་2000། སྒོར་མོ་5000་གི་མཆོད་འབུལ་བྱས། ཨ་ནི་སྒོར་མོ་30000་ལྷག་ཙམ་ཞིག་ཨ་ནི་གྲངས་ཅན་རྒྱབ་བཞག་པ་ནི། དེ་ཡང་སྤུ་གུ་དེ་ཚོར་སྒོར་མོ་50་བྱས། 50་རེ་བྱས། ཨ་ནི་རྒན་པ་རྣམས་ལ་སྒོར་མོ་100་རེ། ཟེར། དེ་ཡང་ཨ་ནི་ནིའུ་ཡོག་གནས་བཞུགས་ཚེ་རིང་དབྱངས་ཅན་ནས་ཚེ་འདས་མ་རིན་ཆེན་གྱི་ཨ་ནི་དགུན་ཆོས་དང་པོའི་མཆོད་འབུལ་དང་སྦྲགས་ཏེ། ཨ་ནི་དེ་རིང་གཟའ་ཟླ་བ་ཉིན་མོ་དེ་རེད། ཕྱི་ཟླ་8་པའི་ཨ་ནི་ཕྱི་ཚེས་2་ལ། གནས་མཆོག་རྡོ་རྗེ་གདན་དུ་ཨ་ནི་རྐང་རྗེན་བཞག་ཟིན་པ་ཡིན།